གྲོས་ཚོགས་ཀྱི་བཞག་པ་གི་གྲོས་ཆོད་དེ་ངའི་བཀའ་ཡིག་ནང་ལས་གཞུག་ལ་ངེས་མིན་ཡིན་རྩིས་མེད་ཡིན་རྩ་བ་ཉིད་ནས་སྐུ་མདུན་གསུངས་ཡོད་མ་རེད། དེ་ཚོ་རྩ་བ་ཉིད་ནས་འགྲེལ་ལོག་རེད། སྐུ་མདུན་བཀའ་དང་སྐུ་མདུན་བེད་སྤྱོད་བཏང་ནས་སོ་སོ་དང་མི་མཐུན་པ་གི་ཆབ་སྲིད་ལྟ་བ་འཛིན་མཁན་དང་བསམ་བློ་འཛིན་མཁན་དེ་ཚོ་རྩ་མེད་བཏང་ཡ་ཅི་ལྟར་བ། ད་དུང་སྤེན་པ་ཚེ་རིང་གི་སྐད་ཆ་མང་པོ་ཞིག་འདུག་དེ་མགྱོགས་པོ་ཉན་དགོས། མིག་ཆ་མ་བྱེད་པ། འཛིན་གྲྭའི་ནང་ལ་མ་འདྲ་ག་ལ་མ་འགྲོ་ན་ཡག་པོ་ཡོད་རེད། ད་ད་ལྟ་འདི་གནས་ཚུལ་འདི་བཀའ་ཤག་གི་ངོས་ནས་ཐེངས་མ་མང་པོ་ཞུས་ཟིན་པ་ཡིན། ད་འདི་སྐོར་དྲི་བ་མང་པོ་སླེབས་པ་རེད། ཐེངས་མ་མང་པོ་ཞུས་ཚར་བ་ཡིན། བཀའ་ཤག་གི་ངོས་ནས་གནས་ཚུལ་འདི་གཙང་མ་ཆགས་པ་བྱེད་ལ་ཡག་འདི་ཞུ་གི་ཡོད་དམ་ཞེས་འདི་ལབ་བསྡད་ཡོད། གང་ལྟར་ཡིན་པ་ཡིན་ནའི་ད་རང་ཡིན། ད་མ་འོངས་པ་འདི་སྐོར་ལ་ཐེངས་མང་པོ་བྱུང་ན་ཡག་པོ་ཡོད་རེད་བསམ་འདུག་འདི་དྲི་བ་བཏང་མཁན་ལ་ཁེ་ཕན་ཡོད་མ་རེད། དྲི་བ་བཏང་ས་ལ་ཁེ་ཕན་ཡོད་མ་རེད། བཟོ་མཁན་ང་མ་རེད། རེད་བ། བཏང་ས་དེ་མ་རེད། ང་ཚོ་ལངས་ཕྱོགས་ཅིག་ཟིན་དགོས་ཡ་དེ་གསལ་པོ་བྱས་ནས་ཟིན་དུས་དེ་ལ་སྐྱོ་བ་མེད། རེད་བ། ད་ག་རང་བརྟན་པོ་བྱས་ནས་གནས་བསྡད་ཀྱི་རེད། དེ་ཡིན་དུས་ཙམ་པ་འདི་ཡང་བསྐྱར་ཡང་བསྐྱར་བཏང་བྱས་ང་རྩ་ནས་ལན་གཞན་པ་གཞན་པ་དེ་འདྲ་རག་ཡོང་བསམ་ནས་རེ་བ་གཏོང་སྲིད། དེ་ཆོག་ས་གལ་ཡོད་མ་རེད་ཞེས་འདི་ཞུ་ཡ་ཡིན། བྱས་ཙང་ཁོ་ག་དུས་ཡིན་པ་ཡིན་ནའང་དྲི་བ་ལ་ལན་ཏག་ཏག་རྒྱག་གི་ཡོད་མ་རེད། ད་ནམ་རྒྱུན་ཁོ་རང་སྐད་ཆ་བཤད་པ་དེ། ད་ལྟ་གྲོས་ཆོད་ཨང་39་པ་དེ། སྤྱིར་བཏང་བ་སྐུ་མདུན་བཀའ་ཡིག་ནང་ལས་གཞུག་ལ་སྤྱིར་བཏང་བ་ནུས་མེད་འགྲོ་ཚར་རེད། རྩ་མེད་འགྲོ་ཚར་རེད། ད་བཀའ་ཤག་གི་ལངས་ཕྱོགས་ཡིན་པ་ཡིན་ན། གྲོས་ཚོགས་ཀྱིས་བཞག་པ་གི་ཡིག་ཆ་ཨང་39་པ་ཅིག་མེད་ཟེར་ནས་ད་ཁོས་ད་སྐད་ཆ་བཤད་ཀྱི་ཡོད་རེད། དྲང་མོ་ཞུ་བ་ཡིན་ན། སྤེན་པ་ཚེ་རིང་གིས་སྐུ་མདུན་གྱི་བཀའ་ཡིག་མ་གནང་བའི་སྔོན་ན་ནས། ཁྲིམས་ཞིབ་པ་ཟུར་པ་དྭགས་པོ་བསོད་ནམས་ནོར་བུ་གི་མདུན་ནས་ཁོས་དམ་བཅའ་བྱས་ཚར། ད་ང་ཚོ་ཧ་གོ་ཡོད་རེད། ད་ཧ་གོ་ཡོད་རེད། ད་གནད་འགག་རེད། ད་ཁོས་ད་ལྟ་སྐུ་མདུན་གྱི་བཀའ་ཡིག་གནང་བ་གི་རྒྱུ་མཚན་ལ་བརྟེན་ནས་ཁོ་ཚང་མ་གཙང་མ་ཆགས་ཚར་རེད། ད་གྲོས་ཆོད་ཨང་39་པ་ཅིག་ཡོད་མ་རེད་ཟེར་ནས་ཁོས་སྐད་ཆ་དེ་བཤད་ཀྱི་འདུག་དེ་ཚོ་ཚབས་ཆེན་རེད། རྩ་བ་ཉིད་ནས་ཁོ་བདེན་པ་མ་རེད། ཕྱོགས་གཅིག་ནས་སྐུ་མདུན་གྱིས་གནང་ཡོད་མ་རེད། དེ་སྐུ་མདུན་གྱིས་བཀའ་ཡིག་གནང་བ་དེ། གྲོས་ཆོད་ཡིག་ཆ་ཨང་39་པ་དེ་ནུས་མེད་ཡིན་ཟེར་ནས་སྐུ་མདུན་བཀའ་ཡིག་གནང་ཡོད་མ་རེད། གཉིས་པ་དེ། ཁོ་རང་གིས་སྐུ་མདུན་གྱི་བཀའ་ཡིག་མ་གནང་བའི་སྔོན་ན། ཁྲིམས་ཞིབ་པ་བཙན་འཛུལ་བ་ཟེར་ན་མི་འདུག་གྲོས་ཚོགས་ཀྱི་མར་གནས་དབྱུང་གཏོང་རྒྱུ་པ་གི་མི་དེའི་ལག་པ་ནས་ཁོས་དམ་བཅའ་བྱས་ཚར་རེད། སྐུ་མདུན་གྱི་བཀའ་ཡིག་གནང་དགོས་ཡོད་མ་རེད་ད། ད་ལྟ་ད་ག་ཟེ་སྐུ་མདུན་བཀའ་ཡིག་དེ་བེད་སྤྱོད་བཏང་ནས་ཟེར་ད་སྐད་ཆ་བཤད་ཀྱི་ཡོད་ད། དེ་འདྲ་ཡིན་གི་རྒྱུ་མཚན་ལ་བརྟེན་ནས་ཁོ་སྤེན་པ་ཚེ་རིང་གི་ཁོ་མང་གཙོ་ཀ་བ་300་དེ་ཇེ་ཉུང་བཏང་ཚར་ཟེར་ཡ་དེ་རྫུན་མ་རེད། རྒྱུ་མཚན་གང་ཡིན་ཟེར་བ་ན་ཁོ་རང་ཁྲིམས་ཞིབ་པ་དེས་དེ་ལ་ཤོར་ནས་ཁོ་ལས་ཀ་ལས་ཡོད་ད། མཐའ་གཅིག་ཏུ་ད་100%་གི་དཔེ་དེ་རྒྱབ་རྩ་བྱས་ནས་ཁོ་སྐད་ཆ་བཤད་ཀྱི་ཡོད་རེད། དེ་འདྲ་ཅིག་མང་གཙོ་ཀ་བ་300་ཇེ་ཉུང་བཏང་ཚར་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། Check and balance ཡོད་མ་རེད། ད་ག་ཟེ་ཁོ་རང་སྐད་ཆ་བཤད་ཀྱི་ཡོད་རེད། དེ་ཚོ་རྩ་བ་ཉིད་ནས་དྲང་མོ་མ་རེད། ཡིན་ན་ཡང་ད་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་དང་ཡང་མིན་ན་བཀའ་མོལ་ལ་སྤེན་པ་ཚེ་རིང་གི་དྲི་བ་དང་ད་དྲི་ལན་ལྷག་པར་དྲི་ལན་གནང་བ་དེ་ལ་ཡག་པོ་ཅིག་མ་ཉན་པ་ཡིན་ན། ཨོ་སྤེན་པ་ཚེ་རིང་སྐད་ཆ་ནག་པོ་ཞེ་པོ་ཅིག་ལབ་སོང་། བདེན་པ་རེད་བསམ་ཡག་དེ་འདྲ་གི་མི་མང་པོ་གི་ངོ་སྤྲོད་འདི་སེམས་ཚོར་ཅིག་འཕར་བ། ཏང་དངོས་ཡོད་ཀྱི་གནས་ལུགས་སྟོན་མཁན་དང་ཏང་དངོས་ཡོད་ཀྱི་ཁྲིམས་ལུགས་འགྲོ་མཁན་སྐབས་དེ་དུས་ཀྱི་བརྒྱུད་རིམ་ཚང་མ་ཧ་གོ་མཁན་ཅིག་གི་བསམ་བློ་བཏང་པ་ཡིན་ན་དངོས་གནས་དྲང་གནས་ཀྱི་གད་མོ་ཤོར་ཡ་དང་། སྤེན་པ་ཚེ་རིང་ཕྱོགས་གཅིག་ལ་དང་པོ་ནས་ལྷུང་ཚར་རེད། ཁོ་བྲེལ་བ་འཚུབ་འཚུབ་བྱས་ནས་ག་འདྲ་བྱས་ནས་དམ་བཅའ་བྱེད་དགོས་ཡ་ཡོད་མ་རེད་བ། མི་མང་གིས་སྲིད་སྐྱོང་བྱས་ནས་བདམས་ཚར་རེད། ད་ནི་དམ་བཅའ་བྱེད་དགོས་ན་འགྲིག་གི་ཡོད་རེད་བ། གཙང་མ་མ་ཆགས་པ་དང་། དང་པོ། ཁྲིམས་ཞིབ་ཁང་དང་ཁྱེད་རང་གཉིས་ཀྱི་མི་གཉིས་ཀྱིས་འཁྲུག་པ་བརྒྱབ་པ་ཡིན་ན་ཁྱེད་རང་གཉིས་ཀྱིས་འཁྲུག་པ་རྒྱག་གི་འདུག་བ། ད་དེ་གཙང་མ་བཟོ་ཤོག་ཨ། གཙང་མ་ཆགས་ལས་གཞུག་ལ་ང་ཡོང་གི་ན་འགྲིག་གི་ཡོད་རེད་བ། དེ་ལ་ཡོད་མ་རེད་ད། ཁོ་རང་དང་པོ་ནས་ཕྱོགས་གཅིག་ལ་ལྷུང་ནས། ཁྲིམས་ཞིབ་པ་འདི་ནས་གི་དམ་བཅའ་བྱས་ཚར་རེད། དམ་བཅའ་བྱས་ལས་གཞུག་ལ་ཁོ་མི་དྲང་མོ་ཡིན་ཟེར་གི་ཡོད་ད། ང་རྩ་བ་ཉིད་ནས་གི་ཕྱོགས་གཉིས་ཆ་ལ་ཤོར་གི་མེད། དྲང་མོ་དྲང་རྐྱང་གི་ཕ་རོལ་འདུག་གི་ཡོད་ཟེར། ཕ་རོལ་ལ་བསྡད་ཡོད་མ་རེད། ང་ཚོ་ལྐུགས་པ་མ་རེད་བ། མཐོང་གི་རེད། དྲང་མོ་ཡིན་པ་ཡིན་ན་ཁྱེད་རང་གི་བྲེལ་བ་འཚུབ་འཚུབ་དེ་འདྲ་བྱས་ནས་གི་ལྐུགས་ལྐུགས་སུག་སུག་ངང་ནས་དམ་བཅའ་བྱེད་དགོས་ཡ་ཡོད་མ་རེད་བ། ཁྲིམས་ཞིབ་པ་དེ་རྫུན་མ་དང་བཙན་འཛུལ་བ་དྭགས་པོ་བསོད་ནམས་ནོར་བུ་གི་མདུན་ནས་གི་དམ་བཅའ་བྱེད་དགོས་ཡ་ཡོད་མ་རེད་བ། དེ་བྱས་པ་གི་རྒྱུ་མཚན་ལ་བརྟེན་ནས་གི་ཁྱེད་རང་ད་ལྟ་བདམས་ཐོན་སྲིད་སྐྱོང་ཟེར་ནས་གི་མི་མང་པོ་ཞིག་གིས་ཁྱེད་རང་ཁྲིམས་མཐུན་གི་སྲིད་སྐྱོང་ཏག་ཏག་ཆགས་ཡོད་མ་རེད་ཟེར་དགོས་ཡ་རྒྱུ་མཚན་དེ་ཆགས་བསྡད་ཡོད་རེད་བ། ཁྱེད་རང་ཚོ་ཕུ་ཐུང་གཅིག་གི་ནང་དེ་ནས་རྐང་པ་མཉམ་པོ་བརྒྱབ་འདུག་བ། ཁེ་ཕན་གཅིག་པ་སྒང་ནས་གི་རྩོད་པ་རྒྱག་གི་འདུག་ད། ཡང་མིན་ན་གཅིག་གི་ཉམས་མྱོང་རྒྱག་གི་ཡོད་ད། ཁྱེད་རང་ང་ལ་དེ་ཁ་མཆུ་དེ་ཐོབ་སོང་། ཁ་མཆུ་ཐོབ་ལོ་རྗེས་ནས་གི་ད་ཁྲིམས་ཞིབ་ཁང་ཁྱེད་རང་ལ་རྒྱབ་རྩ་བྱས་ནས་གི་ཕྱོགས་རིས་བྱས་ནས་གི་ཁ་མཆུ་ཨང་20་ཐམ་པ་བོ་དེ་རྒྱལ་ཁ་དེ་ཁྱེད་རང་ལ་སྤྲད། དེ་ནས་ད་ལྟ་ཁྱེད་རང་གི་དེ་བཀའ་དྲིན་བསམ་ཤེས་བྱས་ནས་ཁོ་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དེ་དྲང་མོ་ལྟ་བ་ཡིན་ན་ང་ཚོ་དེ་གསལ་པོ་མཐོང་གི་འདུག་ མི་ཁེར་རྐྱང་ཞིག་ལ་ལྟ་ཡ་ཡོད་མ་རེད། ལས་ཀ་ལས་སྟངས་ལ་ལྟ་དགོས་རེད་བ། ཁ་ནས་མི་ཚང་མ་གི་རྫུན་མ་བཤད་གི་རེད། སྤུ་གུ་ཆུང་ཆུང་ཡིན་ནའང་རྫུན་མ་བཤད་གི་ཡོད་རེད། འོ་དེ་འདྲ།